བཀྲ་ཤིས་བདེ་ལེགས། ད་དེ་རིང་དད་པ་ལ་འགྲེལ་བཤད་ཅིག་བརྒྱབ་ཡོང་གི་ཡོད། བོད་ཀྱི་དད་པ་དེ་ནི་མི་ཚེ་འདི་ཡི་ཆག་སྒོ་གི་རེད་ཟེར་ཡ་གི་ཁ་བྱང་དེ་ཡིན། ཡིན་ན་ངས་ནི་བོད་ཀྱི་དད་པ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དད་པ་ཚང་མ་དེ་ཆག་སྒོ་རེད་ཟེར་གི་མེད། དད་པ་ཟེར་ཡ་དེ་བདེན་དོན་ལ་དད་པ་བྱེད་གི་ཡོད་རེད། བདེན་དོན་ལ་དད་པ་བྱས་ན་བདེན་པའི་འབྲས་བུ་ཅིག་འབྱུང་གི་ཡོད་རེད། ད་རྫུན་མ་རྨོངས་དད་བྱས་ན་ཁྱོད་ལ་འབྲས་བུ་རྨོངས་པ་སྡུག་བསྔལ་མ་འདོད་པ་ཅིག་ཡོང་གི་གཏན་འཁེལ་རེད། བྱས་ཙང་དད་པ་བྱས་ན་བདེན་དོན་ལ་དད་པ་གྱིས། ལས་རྒྱུ་འབྲས་ལ་དད་པ་གྱིས། ཁྲིམས་སྒྲིག་ལམ་ལ་དད་པ་བྱས་ན་དེ་གི་འགྲིག་བསྡད་ཀྱི་ཡོད་རེད། བོད་ཀྱི་དད་པ་འདི་དངོས་གནས་བྱས་ན་རྨོངས་དད་རེད། མི་ཚེ་འདི་ལ་དངོས་གནས་བྱས་ན་ཆག་སྒོ་གི་རྩ་བ་འདྲ་པོ་ཅིག་ཆགས་ཤག་ཟེར་ཡ། འོ་དེ་ཡིན། བྱས་ཙང་ངས་དད་པ་ལ་དབྱེ་བ་གཉིས་དེ། བོད་ཀྱི་དད་པ་ནི་མི་ཚེ་འདིའི་ཆག་སྒོ་འབྱུང་ཟེར་གི་རྒྱུ་རེད། སྤྱིར་བཏང་དད་པ་བྱས་ན་བདེན་དོན་ལ་དད་པ་གྱིས་ཟེར་ཡ་གི་གཙོ་བོ་འདྲ་པོ་དེ་དེ་ལ་འོང་གི་ཡོད། དང་པོ་ག་རེ་ཟེར་ན། དཔེར་ན་ང་ཚོས་དད་པ་ལ་བརྟེན་ནས་ཨ་ནི་མི་ཚང་མ་བླུན་པོ་བཟོ་ཚར་ལ་རེད། ད་དད་པ་ཅིག་བཟོ་ཚར་དེ་ནི་ཤི་དུ་ན་ནི་བླ་མ་རྐྱང་རྐྱང་ལ་དད་པ་བྱས་ན་འགྲིག་གི་རེད་ཟེར། བླ་མ་མི་རེད། ང་ཚོ་གཅིག་པ་རེད་པ། མི་འདྲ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 ་ཅིག་ལ་ད་རྨོངས་དད་ཅིག་རྨོངས་པ་གིས་བླ་མ་གི་ཅི་ཡིན་ཐུང་སྐྱག་པ་ཟ་ཡ་ཅིག་བཟོས་ཡོད་རེད། དངོས་གནས་འཛམ་བུ་གླིང་གི་མ་ཚང་ཟིག་ཅིག་དེ་ལས་ཨ་ནི་མི་ཚེ་འདི་གི་ཆག་སྒོ་རེད་ཟེར་ཏེ་དད་པ་དང་པོ་དེ་དེ་ཡིན། དད་པ་གཉིས་པ་ལ་ཆག་སྒོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རང་སྲོག་ཕུང་གི་ཡོད་རེད། དད་པ་ལ་བརྟེན་ནས། དཔེར་ན་བོད་གཅིག་པུ་མ་ཡིན་པ་ཁ་ཆེ་ལ་སོགས་པ་གི་ཆོས་ལུགས་ཀྱི་ཆེད་དུ་རྒྱག་རེས་བྱེད། བསད་རེས་བྱེད། དེ་ང་ཚོ་བོད་ལ་ཡང་ཨ་ནི་སྔ་མ་བསྟན་པ་སྲུང་བའི་དམག་ཟེར་ཡ་འདྲ་པོ། ཨ་ནི་བླ་མའི་ཆེད་དུ་རང་སྲོག་བློས་གཏོང་། དད་པའི་ཆེད་དུ་རང་སྲོག་བློས་གཏོང་ལ་ཤི་ཉེན་བཟོ་མཁན་མང་པོ་ཡོད་རེད་པ། འོ་ད་དེ་ལ་བླུན་པོ་རེད། དུད་འགྲོ་ཡི་སྡུག་ཚད་མ་གཏོགས་དུད་འགྲོ་གོ་རང་སྲོག་ལས་གཅེས་སྤྲས་བཟོ་ཤེས་ཀྱི་ཡོད་རེད། ཡིན་ན་བོད་ཀྱི་དད་པ་ལ་བརྟེན་ནས་རང་གི་སྲོག་ཡང་གཏོང་མཁན་མང་པོ་ཡོད་རེད། རེད་པ། བྱས་ཙང་དེ་བོད་ཀྱི་ཨ་འདྲའི་དད་པ་དེ་ཆག་སྒོ་རེད་ཟེར་རྒྱུ་མཚན་གཅིག་དེ་ཡིན། ད་གསུམ་པ་ག་རེ་ཟེར་ན། དད་པ་ལ་བརྟེན་ནས་རང་གིས་རང་ལ་སྡུག་བསྔལ་མང་པོ་ཞིག་བཟོ་གི་ཡོད་རེད། དཀའ་ལས་མི་དགོས་ས་ལ་དཀའ་ལས། སྡུག་བསྔལ་མི་དགོས། དཔེར་ན། ཨ་ནི་ཡ་དབུས་གཙང་ལ་ཡུལ་ལ་ཡིན་དང་མིན་ན་དེ། ཁམས་མདོ་ཨ་མདོ་ཕྱོགས་ལ་ཕྱག་འཚལ་ནས་ལྷ་ས་ལ་འགྲོ་མཁན་འདུག་བ། ལོ་གཉིས་རེ་རེ་ཚོ་ཟླ་བ་གསུམ་གྱི་རེ་ཚོ་གཅིག་ལ། དེ་ཚོ་དངོས་གནས་བྱུང་ན་རང་སྡུག་རང་མྱོང་རེད། ཆོས་ལ་དད་པ་ཡིན་ན་དཀའ་སྤྱད་བྱས་ན་འགྲིག་གི་རེད། ཨ་ནི་སྐོར་ར་བརྒྱབ་ཕྱག་འཚལ་ན་ལུས་པོ་ལ་ཕན་ཡ་ཞིག་བཟོ་ཆོག་གི་རེད་དེ། ཧ་ཅང་ཐལ་ཆེ་བ་དེ་འདྲ། ཨ་ནི་ལས་ཀ་སྡུག་པོ་བཟོ་ཐུབ་ཡ་དེ་དད་པ་ལ་བརྟེན་ནས་བཟོ་གི་ཡོད་རེད་མ། རྨོངས་དད་ལ་བརྟེན་ནས་བཟོ་གི་ཡོད་རེད་མ་གཏོགས། རྨོངས་དད་མེད་མཁན་ཡོན་ཏན་ཡོད་མཁན་སུ་གཅིག་གིས་དེ་འདྲ་བཟོ་ཐུབ་ཀྱི་མ་རེད་ཟེར་ཡ་དེ་ཡིན། ཨ་ནི་བཞི་པ་དེ་ག་རེ་ཟེར། ང་ཚོ་དད་པ་ལ་བརྟེན་ནས་སྤྲང་པོ་ཆགས་འགྲོ་གི་ཡོད་རེད་བས་དེ་ཟེར། འོ་ད་དད་པ་ལ་བརྟེན་ནས་ང་ཅིག་ལྷ་ལ་མཆོད་པ་ཕུལ་ག་ན་ཕྱུག་པོ་ཆགས་ཡོང་གི་རེད། ཨ་ནི་ལས་ཀ་ལས་ཀ་ཡོད་མ་རེད། གསོལ་བ་འདྲ་པོ་འདེབས། སྨོན་ལམ་འདྲ་པོ་འདེབས། ལས་ཀ་ག་རེ་བྱས་ན་ཅིག་ཡོང་ཤ་འདྲ་པོ་བཅའ། འོ་དེ་ཅིག་ཡོང་གི་ཡོད་རེད་དྲན་ལ། དེ་བསྡད་བསྡད་དུས་ཨ་ནི་སྤྲང་པོ་ཆགས་འགྲོ་གི་ཡོད་རེད། དེ་མ་ཚད་པ་ཨ་ནི་འཁོར་བ་ཡོངས་རྫོགས་ཅིག་ལ་དགོན་པ་ལ་ཕུལ། འཁོར་བ་བློས་གཏོང་། འགྲོ་སོང་ཚང་མ་དེ་ཆོས་ཕྱོགས་ལ་གཏོང་དུས་ད་ཆོས་ངོ་མ་ཅིག་མ་རེད། ཆོས་རྫུན་མ་ལ་གཏོང་དུས་དུ་ཀ་མེད་བུད་འགྲོ་གི་ཡོད་རེད། ཟ་ཟས་མེད་པ་འཐུང་ཟས་མེད་པ་ཆགས་འགྲོ་གི་ཡོད་རེད་བ། དེ་མ་ཟད་པ་ད་ལྟ་ཚོང་པ་འདྲ་པོ་ཞིག་ནང་འོ་ཏོག་ཙམ་ཅིག་རྫུན་རྫུན་འདྲ་པོ་ཅིག་ཁ་ཕོ་རིག་འདྲ་པོ་ཅིག་འགྲོ་སོང་མང་པོ་ཅིག་གཏོང་། སྐུ་འདྲ་བཞེངས། རྟེན་གསུམ་བཞེངས། འོ་དེ་འདྲ་ཅིག་གཏོང་ལ་སོ་སོ་ལ་ཕན་ཐོགས་སྐར་མ་ལྔ་ཅིག་མེད་ལ་བཟོ་གི་ཡོད་རེད། དེ་ཡང་དད་པ་གི་འབྱུང་བའི་ཆག་སྒོ་གཅིག་རེད། དེ་ནས་དད་པ་ལ་བརྟེན་ནས་ཕམ་ཚོང་བཟོ་གི་ཡོད་རེད། ག་རེ་ཟེར་ན་ང་ཚོས་ཚོང་ཟེར་ཡ་དེ་སོ་སོ་ལ་ཁེ་རག་ཟེར། ད་གཞན་ལ་ཕན་པ་ཅི་ཡང་མེད་པ་མ་རེད། ཚོང་ཟེར་ཡ་དེ་ཕྱོགས་གཉིས་ཀ་ལ་ཕན་གི་ཡོད་རེད། ཡིན་ན་ཡང་ང་ཚོ་བོད་ཀྱི་ཚོང་གཅིག་ག་རེ་ཟེར་ན། ཨ་ནི་བླ་མ་ཚོང་གི་དབང་གནང་ཡ་དེ་ཚོང་གཅིག་རེད་འདུག་བ། ད་ཁོ་ཚོ་གི་མི་མང་པོ་ཅིག་ས་ལ་ཨ་ནི་དབང་གནང་གི་ཡོད་ཟེར་མི་མང་པོ་ཅིག་སྐད་གཏོང་། ད་མི་དེ་ཚོ་གི་ག་རེ་ཞིག་ཡིན་ན་སྒོར་མོ་ཡོད་མཁན་གི་མང་པོ་ཕུལ་གི་ཡོད་རེད། ཁྲི་སྟོང་ཕྲག་ཡོད་མཁན་གི་ཉུང་ཉུང་གི་100་50་དེ་ཚོ་ཕུལ་འདུག་ད་མར་ཅིག་སྤྲད་གི་ཡོད་རེད། དམ་རྫས་འདྲ་བདུག་པ་འདྲ་ཤོག་ཆག་ཅིག་དང་རས་སྐུད་གསུང་དེབ་ཟེར་ཡ་ཅིག་མར་སྤྲད། སྒོར་མོ་གཅིག་འགྲོ་གི་ཡོད་མ་རེད། ད་དགའ་ཐག་ཆོད་དེ་མ་ཤོད་ཟེར་དེ་སྐད་ལ་ལྟོས། དངོས་གནས་བཤད་ན་དེང་སང་འཚོ་བ་ཡག་པོ་རེད། ཤིག་སྲན་མ་ཉོ་གི་མ་རེད་མ་གཏོགས། སྔ་མ་ང་ཕ་ཡུལ་ཡོད་སྐབས་ཡིན་ན་གསུང་འདི་ཟེར་དེ་ཚོ་སྐད་ལ་ཐོག་གོ། ད་ཨ་ནི་ཟླ་གཅིག་གཉིས་ཀྱི་ཐོག་སྐད་ལ་ཤིག་ཉོ་སྲན་མ་ཉོ། འོ་ད་དེ་ཚོ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཚོ་དེ་ང་ཚོ་རྨོངས་དད་ཀྱིས་བྱས་པའི་གི་ད་ང་ཚོ་དད་པ་གི་ཆག་དགོས་ཀྱི་རེད་ཟེར་དེ་དེ་ཡིན། ཨ་ནི་དོན་དག་དྲུག་པ་འདྲ་པོ་དེ་དད་པ་ལ་བརྟེན་ནས་གཞན་ནི་ཁ་ཅིག་དེང་སང་ཕྱི་མི་ཡུལ་པ་ལ་ནང་དུད་འགྲོ་དེ་སྐྱིད་པ་ཆགས་ཡོང་གི་འདུག་བ། ལྷག་པར་དུ་ཁམས་ཀྱི་ཕྱོགས་ལ། ལོ་25་རིང་མ་གཏོགས་རེད་ཡོད་མ་རེད། ལས་ཀ་ནི་ཡོད་ལ་མ་རེད། འཇོན་ཐང་ནི་ཡོད་ལ་མ་རེད། ད་ག་རེ་ཟེར་གི་རེད། དབུས་ཤིང་དེ་ཁ་ཡོད་ཆེ་དོ། འོ་ད་ང་ཚོ་གི་ཆོས་ལ་དད་པ་ཁོ་ཡོད་རེད། ཁོ་ལ་ཡོད་མ། སངས་རྒྱས་ལ་དད་པ་ཡོད་རེད། ཆོས་ཅི་ཡིན་ཤེས་ཀྱི་ཡོད་མ་རེད། སངས་རྒྱས་ཅི་ཡིན་ཤེས་ཀྱི་ཡོད་མ་རེད། རྨོངས་དད་རྐྱང་རྐྱང་བྱས་ལ། ངའི་བླ་མ་དེ་སུ་ཅི་ཡིན། ཁོའི་བླ་མ་དེ་སུ་ཅི་རེད། ངའི་རྩ་བའི་བླ་མ་དེ་རྩ་བའི་བླ་མ་ཟེར་ཅི་ཟེར་ལེ་ཡོད་ཧ་གོ་གི་ཡོད་མ་རེད། དེ་མ་གཏོགས་ལ་ཨ་ནི་གཞན་དག་གི་སྲིད་འབྱོར་རིག་གསུམ་གྱི་སྐོར་ལ་ཀླད་པ་ནང་ལ་ཤར་རྒྱུ་ཡོད་ལ་མ་རེད། བཤད་རྒྱུ་ཡོད་ལ་མ་རེད། སང་ཉིན་འཚོ་བ་སྐྱེལ་ཐབས་ཅིག་གི་ཐབས་ཤེས་བཟོ་ཡ་དེ། ད་ཀ་ཀ་ཧུ་འདྲ་ཐུག་ན་སྐུ་བཟོ་གི་རེད་པ་མ་གཏོགས་ལས་ཀ་ཀ་ཡོད་མ་རེད། ད་དེ་ཚོ་ཅི་རེད་ཟེར་ན། དད་པ་ལ་བརྟེན་ནས་གཞན་ནི་ཁ་ཅིག་མི་ཚེ་འདི་ལ་འཕྲོ་བརླག་བྱེད། འོ་ཕྱི་མི་ཡིན་པ་ལ་ནང་དུད་འགྲོ་དང་འདྲ་པོ། དུད་འགྲོ་ཀླད་པ་ནང་ལ་རྩྭ་གཅིག་མ་གཏོགས་ཡོད་མ་རེད། ཁོ་ལ་རྩྭ་ཟ་ཡ་གཅིག་དང་ཟོག་འདྲ་པོ་གཅིག་དང་ཆུ་འཐུང་ཡ་གཅིག་མ་གཏོགས་ཀླད་པ་ནང་ལ་ཤར་རྒྱུ་ཡོད་མ་རེད། ང་ཚོས་ད་ལྟ་གཞན་ནི་ཁ་ཅིག་ལ་ཀླད་པ་ནང་ལ་ཨོ་ཆོས་ལ་དད་པ་བྱས་ན་མི་ཡག་པོ་རེད། མ་བྱས་ན་སྡུག་པོ་རེད། ང་རྩ་བའི་བླ་མ་ཡོད་ན་ཡག་པོ་རེད། ཁོ་རྩ་བའི་བླ་མ་འདུག་མི་འདུག་ཟེར་ཡ་མ་གཏོགས། གཞན་དག་སྲིད་འབྱོར་རིག་གསུམ་སྐོར་ལ་ཀླད་པ་ནང་སྐྱིད་པོ་མེད་པ་ཆགས་འགྲོ་གི་འདུག་བ། ད་དེ་གཞན་ནང་ལ་དེ་འདྲ་ཆགས་ཡ་དེ་དཔེ་སྐྱོ་པོ་རེད། དཔེ་སྡུག་པོ་རེད། ད་དེ་ཚོ་མི་དུད་འགྲོ་དེ་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་དད་པ་དེ་ནི་མི་ཚེ་འཚོ་བ་གི་ནང་ལ་ཆག་སྒོ་འབྱུང་རྐྱེན་རེད་ཟེར་ལ་ངས་བཤད་དགོས་པའི་རྒྱུ་མཚན་དེ་རེད། འོ་ཡང་བསྐྱར་བཤད་ལ་དད་པ་བཟོ་ན་སྡུག་པོ་རེད་ཟེར་གི་མེད། དད་པ་བྱེད་ཡ་དེ་ག་རེ་རེད། བདེན་དོན་ལ་དད་པ་བྱེད་དགོས་ཀྱི་ཡོད་རེད། བདེན་དོན་ལ་དད་པ་བྱས་ན་བདེན་པའི་འབྲས་བུ་ཅིག་འབྱུང་གི་རེད། བདེན་པའི་འབྲས་བུ་དེ་གི་སོ་སོ་ལ་ལུས་བདེ་སེམས་བདེ་འོ་དེ་ཡོང་བ་གི་ཨ་ནི་བྱ་བ་ཅིག་ལ་ཟེར་གི་ཡོད་རེད། བྱས་ཙང་བདེན་དོན་ལ་དད་པ་བྱེད། ལས་རྒྱུ་འབྲས་ལ་དད་པ་བྱེད། ད་ལྟ་ཁ་ཡོད་ལག་ཡོད་ཀྱི་འཁྲི་སྒྲིག་ལམ་ལ་དད་པ་བཟོ་གི་འདྲ་ཡིན་ན་ཨ་ནི་དེ་གི་ཁྱོད་རང་ལ་བདེ་བ་ཅིག་འབྱུང་བསྡད་ཀྱི་ཡོད་རེད། ད་ང་ཚོ་ཆོས་ལ་དད་པ་བྱེད་མཁན་ཡིན་ཟེར་ཡ་དང་འཁྲི་སྒྲིག་ལམ་ལ་མ་གཏོགས་འབུ་གཅིག་བརྩི་གི་ཡོད་མ་རེད། དེ་མི་བརྩི་ས་དུ་ལས་རྒྱུ་འབྲས་རང་ཤུགས་ཀྱིས་བརྩི་གི་ཡོད་མ་རེད། ཁ་ནང་ལ་བཤད་ཡ་དེ་ག་རེ་ཟེར་དུས་ཨ་ནི་ཁོ་ཚོ་གི་ག་རེ་ཟེར་གི་ཡོད་རེད། ངའི་བླ་མ་དང་ཁོའི་བླ་མ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཅི་ཡང་ཧ་གོ་གི་ཡོད་མ་རེད། བྱས་ཙང་བོད་ཀྱི་དད་པ་ནི་མི་ཚེ་འདི་ལ་ཆག་སྒོ་འབྱུང་ཡིན་གྱི་ཨ་ནི་རྒྱུ་རྐྱེན་གཙོ་བོ་འདྲ་པོ་ཅིག་རེད་ཤག་ཚང་མས་བསམ་བློ་ཅིག་གཏོང་རོགས་གྱིས། མ་འགྲིག་ས་ངན་ན་དགག་པ་རྒྱག་རོགས་གྱིས། མཐུ་རྒྱག་རོགས་གྱིས། ང་ཚོ་དད་པ་བྱས་ན་དད་པ་དེ་བདེན་དོན་ལ་བཟོ་རོགས་གྱིས། བདེན་པ་ལ་དད་པ་གྱིས། ལས་རྒྱུ་འབྲས་ལ་དད་པ་གྱིས་ཟེར་འོང་གི་ཡོད། ཨོ་བཀྲ་ཤིས་བདེ་ལེགས།